ཚང་མ་ལ་རྣམ་རྒྱལ་ནང་མི་ཡུ་ཊུབ་ཆེ་ནལ་བཀྲ་ཤིས་བདེ་ལེགས། ཨ་ནི་ག་རེ་ཁ་སང་འོ་ཁྱེད་རང་ཚོ་རུམ་ཊུར་དེ་གནང་བ་དཔེ་འགྲོ་ཤག་ཨ་ནི་དགའ་བོ་བྱུང་སོང་། ཁྱེད་རང་ཚོ་ཀོ་མེན་སེག་ཤན་དེ་ཚོ་ཉན་ཡིན་པ། ཀོ་མེན་སེག་ཤན་ཚང་མ་སྙིང་རྗེ་མོ་བྲིས་ཤག་སོ་ཐུགས་རྗེ་གནང་། ད་འདི་གི་དེ་མིག་ན་དེ་ཤི་མོ་ཡོ། མིག་དམར་པོ་རུ་ཆགས་དེ་ཤི་སོ་འོ་དེ་སྨན་ཁང་ཁྲིད་འོ་བསམ་ས། འོ་དེ་ན་དེ་ཤ་མཉམ་དུ་མོ་ལ་པི་རེད་ལས་ད། གཉེར་གྱི་མིག་ཧོར་ཚ་འདི་གང་ད་དུང་པི་རེད་ལས། འོ་བེད་འདི་ཆ་དེ་ད། མོ་འདི་ཆ་སྤྲོད་མ། ཝེ། མིག་ད་ད། འདྲ་གུ་མིག་འདྲ་གུ་མིག་འགྲོ་ཅི། དྲན་པ། འགྲོ་མེ་མ་འགྲོ། ལོ། མགོ་ནས་འདུག་ཨ་མགོ་ནས་འདུག་ཏུ། མགོ་ནས་འདུག་གྲོ་བ་ནས་འདུག་ང་ཚོ་ནས་འདུག་ང་ཚོ་འདི་ད་རིང་ང་ཚོ་ཡོད་ལོ་བ་རོ། མིག་ཏུ་འདུག་མིག་མོ་ཤ་ཤ། གྲོ་བ་ནས་འདུག་ཅེས་ཤོག་གྲོ་བ་ནས་འདུག་གསང་སྤྱོད་ ཀྲམ་སི་འདུག་སྐྱག་པ་དེ་མ་རེད། གསང་སྤྱོད་མ་རེད། ཆབ་ཆེན་དེ་མ་རེད། ཀྲེམ་ལི་འདུག་ཀྲེམ་ལ་བུད་དུ་མ་ལོ། ན་སུ་སྐད་འདུག་ཤི་ན་ལ་ཡིན་མིག་མིག་ ནག་པོ་ནག་པོ་ཡོད་ནི་ཚོགས་ཟིན་ཤི་སོང་། འོ་ཅན་ཞིག་འདུག་ཨ་འགྲིག་གོ་འདུག་པག་པང་འགྲུ་ར། ཅེ་ངའི་བུ་མོ། པ་ང་ཉོ་ཞིག་ནང་སོང་། ད་འོ་འདི་ག་རེ། འདི་སྟོན་ར་ག་རེ། རུམ་འདི་ཚོ་སྟོན། ད་ད་ན་འདི་རུ། ཞྭ་མོ་ཞིག་གྱོན་དུས་ཞྭ་མོ་ཞིག་གྱོན། ང་ཞྭ་མོ་ཞིག་གྱོན་འོ་དོ་རོ། ཞྭ་མོ་ཞིག་གྱོན། ཁ་རས་གྱོན། ཁ་རས། ཁ་རས་གྱོན། ཁ་རས་བ། མི་ཤེས། ཨང་ཀ་ལིང་འགྲོ་ཆ་ཞིག་གྱོན། ཨང་ཀ་ལིང་འགྲོ་ཆ་ཞིག་ནི། འགྲོ་སྟངས་དང་ཨང་ཀ་ལིང་འགྲོ་མོ། ཨང་ཁྲི། ཨ་རོ་མགོ་ནས་འདུག་ཞོགས་པ་ནས་ཁ་སྒོ་ཕྱེ་དེ་མེད་ཁ་རྒྱག་འདི་རང་བསྡད་དེ་ཕྱི་ནས་ལངས་ལ། ཞོགས་པ་བྱིན་གྱིས་ང་གཞས་སྦྱངས་དེ་འདྲ། གཞས་སྦྱངས་དེ་འདྲ་ང་གཅིག་ཤེས་ཀྱི། དེ་ལ་ཁ་རེ་རེ་པི་རེད་ལི་དོ། འདི་ངའི་ཞྭ་མོ་ནག་པོ་གཏོང་ཟེར། ཞོགས་པ་ལགས་དང་ང་ཡ་གཅིག་གཅིག་འབུམ་སྦྱངས་དེ་ཨམ་ཆེན་ད། ཡུ་ཊུབ་ན་ཅོ་རེ་ལ་ལྟ་ར་འཁྲབ་དེ་འདྲ་ཆོས་ང་གཅིག་དེ་དེ་མོ་མེད་རོ་ཅིག་ཆུག་ས་ཅོ་པི་རེད་ལི་ཤོད་ཚོ་ལོ་དོ་ཡ། འདི་མ་རབ་རེ་ཁ་ཚུམ་ཉེ་ཚར་ལ་ཟུར་ལ་དེ་དེ་ཕྱིན་ནས། ད་ལྟ་བར་དུ་ཆུ་ཚོད་3པ་ཟིན་སོང་། ད་རིང་ཉི་མ་གང་ཟག་ཞོགས་པ་ནས་འདི་རང་བསྡད་དེ་ཡ། ཁྱོད་རང་ནི་ང་གཟབ་གཟབ་བྱེད་རོགས་ཡ། ག་ནས། འདི་གའི་མིག་དམར་པོ་དེ་ང་ལ་གྱོན་བ་བྱེད་ན། པྲོ་ཊེག་ཤན་ཆུ་མ་ལེན་ངེས་ནི་རག་འདུག་འདི་ལ། ཝེ། མིག་དེ་ག་རེ་ཡིན་ན་ང་། འོ་ད་ཕ་ཏུ་སྨན་ཁང་སྟོན་རེད་ཧ་གོ། ཡ་ནང་དེ་ཆུ་ངེས་ཅན་དུ་སོ། ཕོ་ནི་མང་པོ་བལྟས་མེད་ང་། ལ་ཅོ་ཅོ། ཕོ་ནི་མང་པོ་བལྟས་མིན་ད། དེ་ག་ར་ཝེ། མོ་ཧེ་ཏིས་ད་ཡོ་ཕོན་དོན་ད་རེད་བསམ་གོ་དུ་ཡོ། ཝེ། མོ་ཕོན་ཡོད་ད། ཝེ་ཡིན་ཙང་ང་ཕོན་བལྟས་མིན་ད་མང་ཆེ་ཁྲིད་ན་ལྟོས་ལོ། ད་མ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 ་ལས་མིག་ཤེལ་ནག་པོ་གྱོན་ལ་རེད་ཤོ། ཁྱོད་མིག་འདི་མིག་གོས་དེང་གི་དེ་འདི་ཧ་གོ་མ། ཆུ་བ་ཉེ། ཨིན་དེ་བཞིན་ཆུ་བ། བསྟན་པས། ཁྱོད་ཚོ་མོ་མིག་ལ་ཨིན་དེ་ཁ་ཐུག་མ་བཏང་མ་ཐུག་ཁྱོད་ཚོ་ནད་རེད་དེ། ཡ་ཡ་ཡ། མ་ནི་ཐེབས་ཏེ་ལེགས་དེ་གི། འདི། མ་མ་ལས་མེད། པགས་པ་འདི་མི་བ། ཡ། ཉལ་འདི་ལ་ཞབས་མ་བ་ཉི། ལྟད་མོ་བ་བ་འདི་མི་བ། ཝེ་ང་མར་ད་ཆུ་ཚོད་རང་ར་པགས་པ་དང་ཡིན། ཏིས་ལང་ལང་ཏིས་གྲུང་རུ་རུ། ང་མེད། ག་རི་པེ་ཤ་ལོང་དེ་ཤ་མ་ལ། འདི་མེད་ན་ད་འགྲོ་ཡིན་ལེ། བུ་མོ་ང་བས་ཤུ་དུ་དང་བོ། ག་རི་པེ་ཤ་ལོང་དེ་ཤ། སྒོ་དེ་ཡིན་ལ་མོ་སྒོ་ཡོད་ང་ཤི་ང་ཤི་མ་རེད། དེ་ང་ཅི་ཡོད་ཁ་ཅིག་ལ་སི་ལུ་ང་ཤི་ར་ཟུག་སི་ལུ། ངས་ཤི་ད་ATM་ར་སོ་ད་ཡིན་ནས་ད་ད་པིན་ཇེ་ནེ་རེཊ་བྱས་ལྷ་ཡ་སོ་ATM་པིན་ཇེ་ནེ་རེཊ་ཆགས་སོ་ཡ་ར། པིན་ཆུ་མ་ཁ་མར་ཁུན་ཆ་ན། ཤེས་འགྲོ་ཡ། གར་ད་རུ་རུ། ག་རེ་གར། ཡང་། དང་པོ་བག་ཚ་ཡོད་ཀྱི་དང་པོ་ད་དང་པོ་རེད་ཡོ། དང་པོ་ད་དང་པོ་རེད། དེ་རིང་ཡས་མོ་འོད་བག་ཚ་ཡག་ཞིག་ཏུ་ཞོགས་ཀྱི་ཡོད། གཅིག་ཞེ་གཅིག་འཁྲབ་གཅིག་འཁྲབ་སོ། རྗེས་ལ་ཅེ་ཅེ་ཅོ་ལི་སི་ར་མིག་དམར་པོ་རུ་ཆ་དེ་ཤི་ར། མིག་དམར་པོ་ཆ་དེ་ཤ། མཉམ་དུ་ག་རེ། འདི་གཟུགས་པོ་ག་ནས་ན་ཡོད་དུ་སོ་ག་ལ་པི་རེད་ལི་ཤི་ལི་སི་ཉག་ཤི་པོ། ཚང་མ་དེ་གཅིག་ལས་ཆོག་དེ་ཡོད་ཤིང་པོ་རུ། ཕི་སར་གྱི་དེ། ཁ། ཚོར། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། ཚོར། ཨོཾ་མ་ཎི་པདྨེ་ཨ་མོ་ཚོར། མ་པི་ང་མོ་མཉམ་དུ་ཡོད་ཀྱི་རེད། མ་རེད། ཉིན་པ་ཞལ་མ་རེད། ན་བོ་འགྲོ་དེ། ཁ། ཁ་བ་ང་བིལ་ཁོ་ཅི། མགོ་ལ་བིལ་ནམ་རྒྱུན་བ་སྤྲོད་དགོས། སྦག་སྦག་དེ་མི་མཐོང་ཟེར་མ་མ། མིག་ཆུ་ཁྱོད་མི། སྦག་སྦག་དེ་མི་མཐོང་ཟེར། སྦག་སྦག་དེ་མི་མཐོང་ཟེར། མིག་ཆུ་ཡོད་ལ་འཕྲོ་བརླག་བཏང་ཡོད་དུ་ལུགས། སྦག་སྦག་ཉེ་བཏང་མེད་ཡོད་ལ་མོ། སྦག་སྦག་དེ་མི་མི་འདུག་མ་མ་རོགས་སྦག་སྦག་ཉེ་བཏང་མེད་ལ། སྦག་སྦག་དེ་མི་རྟག་པར་ལ་ཡོད། དེ་ཚོ་རང་རེད་ད། འགྲོ་པ་ནི། འགྲོ། ལས་མ་མ་ཆུ་ལོན་སྒོ་རྒྱག་ར། སྒོ་རྒྱག་སྒོ་རྒྱག་ཆུ་ལོན་སྒོ་རྒྱག་མ་ཁ་ལོ། ནོ་མེ་ལ་སོ་ནི། ཆུ་ལོན་སྒོ་རྒྱག་རེད་མ་མ། རྒྱག་མ་ཆུ་ལོན་སྒོ་རྒྱག་མ་ད་ཆུ་ལོན་ཉི་མ། ཝེ་ཉི་མ་གི་མ་འདུག་རྐུབ་ཚིག་གི་རེད་ལོ་ད། ཡོད་མ་རེད། ངས་རྐང་ཚུན་གྲིབ་ནག་གི་མ་ཤ་འོ་རྐང་ཚུན། ཨོ་སུ་གི། གཞན་པ་ས་དེ་ཉི་མ་གི་མ་འདུག་ར་གྲིབ་ནག་གི་མ་ཤ། ང་སྦག་སྦག་ཡ་རྒྱབ་ཨུལ་ཊ་བྱས་བྱས། དེ་རིང་ཞོགས་པ་དེ་ཞོགས་ཀ་ཕྱིན་འདི་ར། ཅུ་ཅུ་སྙོམས་པོར་གཏོང་གི་འདུག་ཡ། ཡོད་ལེན་པོ་འདུག་ཁ་སང་ནས་ཀི་སི་མང་པོ་འགྲོ་མ་བྱེད་ཆོག་ནི། ད་ཁོ་ཚོས། མི་ཡ་ནི་མི་ཡ་ནི། གུ་ཅི། མེ་ང་ལི་ལ་སྟོན་ལོ། པ་པ། ང་ཡ་གཙང་པོ་ཆུ་དེ་ལ་རྒྱ་ཞིག་ཡོད་ན་ལི་ཞིག་ལོ། དེ་བ་ལ་དེ་ཞིག་ཡོད་ན་པང་ཟོ་ཅོ་ཤོ་འོ་འདི་ཆུ་གུ་ཅིག་ཡང་ཆུ་གེ་དང་ཞིག་ཡོད་ཀྱོ། ཞེས་པ་འདི་ག་རེ། གཙང་པོ་ཆེ་ཞིག་དང་འོ་འདི་ན་ཆུ་རྒྱ་བར་ཐིང་མེ་ལོ་རེ་མེད་ཀྱོ། ཨ་ནི་ལ་ད་ལི་གཙང་པོ་ལོ། མོ་དེ་འདྲ་ལ་ད། མོ་དེ་འདྲ་ལ། ཉིན་གུང་གི་ཆུ་ཚོད། ཉིན་གུང་ཆུ་ཚོད་2་པ་དེ་བ་ལ་ཡོ། ཉི་མ་ཚ་བོ། ཉི་མ་ཚ་བོ་དེ་དེ་ལ་སུ་པར་དེ། ཡིན་ནའི་ཉི་མ་ཚ་བོ་ཡིན་པ་ལ་འགྲོ་ཁེ་ཞུ། དེ་དོ་ཞིག་འགྲོ་ཡོད་ར་དེ། ལམ་ཁ་དེ། ཁྱོད་མང་པོ་ཤེས་པ། འདི་བཞིན་ང་ཚོ་གཞིས་ཆགས་ཡོད་ར། སྨན་ཁང་ལ་འགྲོ་ཡའི་ལམ་ཁ་ཅིག་ཡོད་ར། ལམ་ཁ་ཡོད་ཞིག་ན་སོ་ལྟ། ཨེ་འདྲ་ཁོག་སྟོང་ཡང་ཡང་ར་ཁོག་སྟོང་། ད་འདི་ལ་ཡང་འདི་ག་རེ། ལམ་ཁ་ཨ་ལི་ཀ་ཏ་འགྲོ་ཏིང་ཡ་ཡོད་མ་རེད་ལ་ཟེར་ར། ང་གོ་བ་འགྲོ་ཆུ་ཆུ་སྨན་ཁང་། སྨན་ཁང་དུས་ང་ཚོ་འཕྲོད་བསྟེན་སྨན་ཁང་འགྲོ། ཨ་ནི་ཀི་སུ་འགྲོ་སམ། ཨ་ལོ་འཕྲོད་བསྟེན་སྨན་ཁང་འགྲོ་ཀི་སུ་རི་ང་ཚོ་འགྲོ། འཕྲོད་བསྟེན་སྨན་ཁང་ཡོད་ར་ཡོ། ཡོད་ར། ད་ཁོག་སྟོང་རྐྱང་རྐྱང་རོ། ཆུ་ཚོད་དྲན་པ་དེ། ཞི་ན་ཡོད་ལམ་ཁ་རེད། ཨའོ། ཁོས་དྲན་པ་དེ་དུས་མེད་དེ་ལ་ཉོས་ལོ་དེ་ཆུ་ཚང་མ་མེད་མེད་མེད་ནང་བ་གི། ཨ་ལ་རེད། གཉིས་གཉིས། རེད་རེད་གཉིས་གཉིས་ལོ་དེ་ལ་ཁྱོད་འཕྲོད་བསྟེན་སྨན་ཁང་ལ་མིག་ན་ནི་ཡོ། ཁྱོད་མིག་ཤེལ་དཀར་པོ་སྐོར་ཡོད་སྐྱོ་ཡིན་པ། ལྟད་མོ་ད་ལོ་ཡང་མགོ་ནས་ན་ཤི་འཇོག་རེད་ཤི། ཁྱོད་པེ་ཅིན་ཡོད་དེ་ལ་ག་དུས་ལི་ར། ཁྱོད་ཚར་གཅིག་ད་ནས་འདུག་ཁྱོད་དེ་ལ་ཏིས་འདི་ཡོད་སི་ཧ་མ་སི། ཤིང་ནགས་ཀྱི་ཅིག་ག་རེ་ལོ་ཅིག་ཡོང་གི་དང་། ཆུན་ཆུན་ཆུན། ཆུན་ཆུན། མ་ལ་ལ། ད་འདི་འདི་གི་ལག་པ་གཡོན་མ་ཕྱོགས་ཤིག་ལ་སློབ་གྲྭ་རེད། གཡས་པ་ཕྱོགས་འདི། གཡས་པ་ཕྱོགས་དེ་ལ་འཕྲོད་བསྟེན་སྨན་ཁང་། དེ་ལྟ་མོ་དེ། ད་ལྟ་རང་སྨན་ཁང་ནས་ཐོན་སོང་ཟེར། སྨན་དོན་དུ་འདི་བ་ད། འདི་བ་ལ་སྨན་ཡོད་ད་དེ། རྔན་པ་ཉོས་འདུག་མོ། ཧེ་བས་ཉོས་ད་ཁུ་ཅི། མོ་དེབ་ཆེན་ཉོས་ལབ་འདུག་དེབ་ཆེན་ཉོས་ཟེར་ལ་དེབ་ཆེན་མཉམ་དུ་སྨན་ག་རེ་རྔན་པ་ཡག་ས་ཉོས་སོང་། ནི་ང་ཚོ་མ་ཉོས་འདུག་ལ། འོ་རེད་ཧ་མ་ཤེས་མོ། Equality. Equality ཏུ། ཡ། དེ་ཆུ། ང་ཚོ་དེ་མ་བབས་དུས་ལྡབ་རོ་ཞིག་སོས། ཁུ་ཅི་བྱ་རོ། ཁྱོད་རྒྱག་རོ་རོ། ཨོའི་ཁོ་རང་སྟོན་ཡག་པོ་བྱ་མི་འདུག་ལོ། ད་ལག་པ་ལ་ཧ་དེ་ད་འོ་ས་མོ་ས། ས་མོ་ས། ང་རྔན་པ་ཉོས་ནས་སྐད་ཡག་བྱས་ཟེར་ཁོ་རང་ད་ས་མོ་ས་ཉོས་ནས། འདི་ཚང་མ་མོ་རང་ཉོས་རྒྱུ་ལྷོ་ཡོད། ཨ་ལ་ང་གཅིག་པུ་ཟ་བ་རང་འོ་ཡ་ཡ་ང་སྤྲད་ཁོ་ར་མེད་ད་ལོ། གོ་དེ། ཅོ་ང་ས་མོ་ས་གཅིག་ཏེ་བྲིས་ར། ཡང་མེད་ཕ་ནང་འགྲོ། ག་བ་ག་གཅིག་ག་རེ་གཅིག་ག་བ་ག་ཚང་མ་མཉམ་བསྲེས་ལེ། དེབ་གཅིག་ཡོད་ར། ཡིག་གཟུགས་སྦྱང་ང་གཅིག་བོད་གཟུགས་སྦྱང་ང་ཆུ་དུ་ར། ཨ་ཤང་ས་ནས་སྦྱང་ང་བོད་གཟུགས། གཅིག་ཡ། ང་ཚོ་སློབ་གྲྭ་ལ་རྟག་པར་weekly journal བྱེད་འོར། ག་རེ་ཇར་ནལ། Weekly journal. ཨོ་ཁེ། ཁྱོད་རང་ཡང་དུས་འདྲ་ཅིག་ལ་ཧ་ག་ཅི་ཡིན་ན་ཡ། ད་འོན་ཏེ་ཆེད་དུ་རེད་བོད་ཡིག་དང་ཨིན་ཇི་གཉིས་ཀ་བྱ་ཆེད་དུ་ཡ། དུས་འདྲ་ཅིག་ལ་ཚར་གཅིག་གི་ཆོག་རེད་འོན་ཏེ་ཆ་ས། ཨ་འདི་ག་homework བྲིས་ས། Maths དང་English དང་འདི་homework འདི་ར་འོན་ཏེ་བྲིས་ས། ཨ་འདི་ཧ་ཅི་ཉོས། གཅིག་ཐལ་བ་ད་སོང་། ཨི་ཁྱོད་ཀླད་པ་ན་གཅིག་འཁོར་བ་ནས་འོ་དེ་བྱེད་དུ། ཡང་རྗེས་ལ་སྒོ་ནས་ང་དེབ་ཆེན་ཉོ་ག་འགྲོ་དང་མ་ལས་ཤག་ཡ་ཐེབས་པ་ཐེབས་པ། ཡ། རོ་ཅིག་ཞུ་ཡོད་རོ་འདི་ཕོ་མ་ས་རེད་ས། ཅིག་བརྡབ་ཡོད་རོ་མིག་གི་ཅིག་འགྲོ་ཆུང་མ་ས་རེད་འདི་ཆུང་མ་ས་རེད་རང་བཞིན་གྱི་མི་འདི་རང་ཆ་སྟེ། ག་དུས་ཆ་སྟེ་དེ་རིང་ཞོགས་པ་ནས་བྱས་དགོས་ཚོད་སྟེ་ར་མིག་མ་བྱས་འདི། མིག་གོས་ཡ་ལ་ཡ་མ་སེམས་ནི་འདི། འདི་ཁ་ལ་མ་ས། འདི་ཁྱོད་རང་མིག་ལ་ཁ་ཕུར་མ་ཕུར་ལ་ས་ར། འདི་ག་ལ་མིག་སབ་ས་ག་ཤི་ན་ཡང་ཁྱོད་རང་སི་ཊིམ་ཅིག་འགྲོ་ལ་ཆུ་སོ་ག་རེ་ཅིག་ཆུ་ལ་ས་ར་ཨན་མེད་དེ། སི་ཊིམ་ཅིག་འདི་ཁྱོད་རང་། ཌོབ་ལེཊ་གཉིས་མིག་ལ། ཚར་གཉིས་ལ་སི་ཊོབ་ཐག་ཐག་ག་ནས་ཡ། ཨམ་ཅོག་བླུག་མེད་ནོ་བླུག་ནོ་ནོ་བླུག་ནས་འགྲིག་གོ་ལ་སོ། ཁོ་མིག་ལ་བླུག་ཡོད་རེད། ཚ་རེད། ཨ་ནི་གཞན་པ། མིག་དང་ཨམ་ཅོག་ལ། ཨ་ནི་ཝི་ཊ་མིན་ངའི་ཅིག་ཕེ་ཝ་རི་ཊི། ང་རྟག་པར་སྨན་ཁང་འགྲོ་ར་ང་འདི་ར་ལ་ང་སེམས་པ་ཡ། ཉིན་མོ་ད་ཧ་གོ་མ་བྱུང་བྱུང་ང་ཉིན་མོ་ཡ། ང་ཧོམ་སི་ལ་ཁ་ཅིག་ཧ་གོ། འཛམ་ཟབ་ངའི་རོགས་པ་ན་ར་ང་ལ་དུས་རྫུན་མ་རོགས་པ་བྱ་འགྲོ་ར་ཝི་ཊ་མིན་ང་ཟེར། མ་མ་ན་ན་སུ་ན་ན་ཝི་ཊ་མིན་ང་ས་ང་ཟེར། འདི་ཞིམ་པོ་དང་མངར་མོ་འདི་དང་། ཨོ་ཡ་ཞིམ་པོ་འདུག་ང་། རྟག་པར་ན་ར་ང་ལས། སྟོན་དང་། ཝི་ཊ་མིན་ལ་ཤི། འདི་ཨོ་རེན་ཇི་ཀ་ལར་འདི་ར། ཝི་ཊ་མིན་སི། ང་ཧ་དུས་ན་ན་འོན་ཏེ་ལས་ཧ་གྱ། ད་འདི་ཤོ་པ་རུ་ཡ་ང་ཚོ་ལ་མིག་འདི་མ་གོས་ལོ་འགྲིག་ས་ཨ་ཟེ། ངའི་མིག་ཛུམ་བྱ་ཡ། ག་རེ། ཛུམ་བྱ། One, two, three. ཏྲེ་ཏྲེ་ཏྲེ་ཏྲེ། ཨིའུ་དུ་ཡི་ཚོ་ར་ལ་ཨིའུ། པད་ཀོར་ཆེན་པོ་ཡོད་ཟེར་རུ། ར་ནི། འཐེན་གྱི་འདུག་ཡོད་ཤེས་ན་འཐེན་གྱི་འདུག་ད། མིག་གི་དུ་དོན་ན་ངས་འཐེན་གྱི་འདུག་ད་མོ་ཆི། མིག་སྨན། ཨ་ས་མིག་སྨན་དེ་བླུགས་ལ་ས། ངས་དེ་གི། ལ་གཏོར་མ་དང་། མིག་སྨན་འདུག་ད། ཨོ་རེན་ཇི། བུ་ཡི་དེ་ལ་འོ་མ་རེད་དེ། ཀོས་ད་ཧ་ཆུ་ད། མིག་ཧ་ལ་ཇི་མིན་ད་ཇི་ཟེར། ཡིས་ཁ་ལེ། ཨོ་ཁེ། འོ་དེ། མིག་ཡར་འགྲོ་དེ་འགྲོ། མིག་བཙུམ་དེ་དེ་ཤིང་། ཤུགས་ཆེན་པོ་མ་བཙུམ་ལོ། འདུག་འོ་དུ་སྟེ་དེ་དེ་ཤིང་། ཧ་ཡང་འདི་ནས་འདུག་ཡང་ནས་འདུག་ཇིང་མ་ནས་འདུག་མིག་ཡར་རྒྱས་འགྲོ་ད་འགྲོ། ཨོ།